Ladies and gentlemen, this is Gaga family from Switzerland. Hope you guys enjoy it. Gaga family. Gaga family. Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་དེ་རིང་ཧོབ་ཏེ་ག་ལ་ལབ་སྟོན་སྒྲོལ་མ་སླེབས་སོང་། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ཚོ་ག་རེ་ག་རེ་བྱེད་ཀྱི་ཡོད་ཏོ་དེ་སྟོན་ཡིན། མུ་མཐུད་གཟིགས་རོགས་གནང་། ཨ་ནི་གལ་སྲིད་ལྟ་མཁན་གསར་པ་རེ་བྱས་ན་like, comment, subscribe བྱེད་རོགས་གནང་། འདི་ལབ་སྟོན་སྒྲོལ་མ་དང་འཆི་མེད་བློག་ཟེར་ད་ག་ཁྱེད་ཚོ་ལེན། འདི་ཙི་རི་འདུག་ལེ། ཨ་མ་ལ་བུ་མོ་འདྲ་ལ་མ་ནག་པོ་ནག་པོ་གཉིས་ཀ་ཨིན་ཇི་གྲས་མཐོང་གི་ལོ་འདི། དེ་ཨ་མ་ཝའིཊ་ཝའིཊ་ཕེ་སི་མི་ལ་ཤ། ཨ་མ་དོ་ཉམ་ན་ཤིན་ཏུ། དེ་སྤུ་གུ་གཉིས། ཨ་གཉིས། སྙིང་རྗེ་མོ་གཉིས། ཌར་ལིང་གཉིས། ཌར་ལིང་གཉིས་རྩེད་མོ་རྩེ་བསྡད་འདི་ལ། རམ། ཌར་ལིང་། ཨོ་ལོ། ནོར་ཆུང་འདི་གཅིག་ལྟ་ད། Hi Gaga family ལབ་ད། Please subscribe ལབ་ད། Please subscribe. Oh, thank you. ཅི་ཅི་ཡིན་འདི་ཅི་ཅི་འགྲོས། འགྲོས། དགོས་ཀྱི། དེ་ས་ལ་ཁྱེད་ཀྱིས་གྲོངས་ཤག་ད། ཁྱེད་ཀྱིས་གྲོངས་ཤག་ཡིན་ན་ཅི་ཅི་མི་འདྲ་བོ་དྲན། ཁྱེད་གྲོངས་ཤག་ལས་དེ་ཅི་མི་འདྲ་ད། དེ་སྙིང་རྗེ་ལ་ཁོ་རང་ཉིད་ད། དེ་རིང་ང་རེས་རེས་དེ་རིང་དེ། ཅི་ཅི་འདོད་ཅུང་ཞིག་ཁ་ལ། ཤི་ན་པ། སྐད་བཤད་ཕྱི་མའི་སྐད་ཆ་ཞིག་བཤད་དེ་དང་། ཁ་ཅིག་ཁ་ཅིག་ཅི་ཡ་པེ་བོ་འདི་ངས་ཡོད་ཨ་ནི་ཌྲའི་ཤམ་པུ་རོ་དང་སི་པེ་རེ་འདི་ངས་ཡོད་དེ་སྤྲད་པ་ན་ཨེ་ཅིག་རྒྱབ་རྒྱུ། ཏི་ཏི་ཏ་ཞེ་ན་ཚ་བོ་སི། ཁོ་པའི་ར་ཅིག་ཡིན་མ། ཁ་ན་ཤ་མུ་དང་པར་རྒྱག་Dinner going on. ཁ་ལག་པར་རྒྱག་ཨ་ནི་རོ་སེ་ནི་སི་ཏེ་ཏི་ལ། ཨ་ནི་ཅིག་ཡིན། ངས་ནི། རྩེད་མོ་དེ་མཐོང་གི་མི་འདུག་ཡ་ད་ང་ཚོ་ཆུ་བོ་ན་རྩེ་གི་འདུག་འདིར། ད་ཆུ་བོ་ཆ་ཟེར་ད་མོ་ས་ཆ་ཟེར་ར། འདི་བུ་མོ་འདི་འདི་ཚོར་གི། ཁ་ལ་ཟ་ཡི་ཟེར་ལས་ལས་རབ་ཚུ་ལེན་པ་ལ་སང་སྒོ་ནུ་གུ་ལས་རབ་ལ་ཟེར་ད། ལམ་སང་ཨེ་ཅེ་ཉ་ཅེ་དུས་མི་བསྟན་པ་ཉ་ཅེ་དུས་ཤིག་ཨ་ལས་སང་ཚོ་ཐབ་ཚང་ལམ་སང་གཅིག་ལྟ་ག་ལེན་པ། ཐ་ལིང་ཁ་ལ་ཟ་ཡི་ཅི་ར་ཅིག་ཤ་ཤི་ལམ་སང་ཕོན་ལེན་པ་ཟ་ཡོ་ཨ་ཅེ་ཏུ་མེ་ལེན་པ། ནུ་གུ་ལས་ནུ་གུ། ཨ་ལས་ཅི་ར་ཅིག་མ་ཤ་ནུ་གུ་ནུ་གུ་ལེན་ཤི་ཨེ་ལས་ཉ་ཅེ་ལམ་སང་གན་ད་ཡིན་ཤི། ང་སྐད་ཡ་འདུག་རོ། མོ་དེ་ཧེ་པི་ང་ཨ་མ་དེ་ནས་ཇ་ཁྱོད་ང་ཡིན་དེ་ཇོ་ཡ། ཨ་མ་ཡ་ཟབ་ཙ་ཇི་ཇི་ཅིག་ཚ་ར་ཡ་ཇི་ཅིག་ཟ། ད་ང་ལ་ཇར་ཤེ་པེ་ད་ནི་ཡག་པོ་ར་ནི་ཡོད། ནུ་ཇོ་རུ་ཚོང་དུ་སུ་བུ་ཅིག་ཁི་ས་ང་ཚོ་ཙི་མ་ཙི་པ་ཡོད་པ། བུ་ལི་གི། ཙི་མ་ཤི་ཀེ། ཅི་བི་བི་ནི་ཏོ་ཏོ་ར། ཡ་མ་རུ་ཚ་པ་ཡ་མ་རུ། ཧ་ནི་རུ། ན་ཅིག་ཏུ་རེད། བེ་བི་ཨོ་རེན་ཇི་སར་འདི་ཁྱེར་མ་ཅིག་ད་ཏུང་། ཁོང་གི་མི་ཚེ་ཁ་ཚོགས་བཞག་ཤག་པུར་ཟོས། ང་ཅིག་ཁོ་ནས་ལབ་ཀྱི་འདུག་མ་རེད་བྱས་མ་རེད་ཡ། ཕ་མི་རང་རེད། ཕ་མི་མ་རེད་རང་ཁོ་རེད། ཨ་མ་ཅང་ཅུ། ཕ་མི་ཡིན་ནི་ཅི། སྤོབས་པ་ས་ཡི་ཧར་ཅོས། སྤོབས་པ་ས་སུ་ཡིན། ཕོན་ཐང་ཤོག་ལས་ཀ་རང་ཤོག་ཧ་ལས་ཀྱི། ཁ་ཅིག་ད་ཅིག་ཁ་ཅིག་རྒྱག་དགོས་མ་རེད། མ་འཇིག་གི། Climate brutal. སོང་པར་ཚར་ཤག་མ་རེད་མ་རེད། ཆུས་མ་ཁེངས་འདུག་ཟེར། པ་དེ་ཤོ། པ་དེ་ཤོ་བེ་བེ། རུ་ཏུ་མོ་ག་ཁ་ལ་ས། ཨེ་ཅི་ཤི་ལ་མོར་ཞུ་ཤེས་ད། ད་ཡག་པོ་རེད། ཤེས་ད། ཤེས་ད་མི་མ་ནི་ད། ཤེས། ཤེས་ད་ཁོ་ལ་མོ། ཚོ་བ་ལ་ལ་མི་གི་ཅི་ནི་ཡིན་མ་ཅི་ནི། ཁ་ཅི་ནི། ཨ་ཅི་མི་ཅི་ཅི་དེ། ཁྱ་ཅི་མི་ཅི་ཅི་དེ་མི་ཅི་མོ་དེ་ད་དེ་གི། དེ་ད་ཁོ་རང་ཉིད་དེ། ཁོ་རང་ཉིད། སྙིང་རྗེ་ལ་ཁྱེད་རང་གཉིས་ཀ་ཞིག་མོ་རེད། འདི་དེ། བྷི་རེག་ཕ་སི་དང་འདི་ཟ་དེ། བྷི་རེག་ཕ་སི་དང་ལན་ཆི་མཉམ་དུ། སང་ཉིན་ཡིག་ཚད་ཡིན་ལ་ཟེར། All the best ལབ་ན་འགྲིག་ས་རེད་ཟེར་ཁྱེད་རང་ཁ་ནས། ཨ་ལ་སྙིང་རྗེ། All the best, all the best, best of luck. ཐུགས་རྗེ་གནང་ཨ་ཅག་ཐུགས་རྗེ་གནང་། ད་ཡག་པོ་འདུག་ལ་ཡིག་ཚད། ཡག་པོ་འདུག་འདི་ཡི་གསར་པ་འདུག་འདི། འདི་ཉལ་བ། ཨ་ནི་ཨ་ཅག་ཡ་ད་ང་ཨ་ནི་ཨ་ཅག་དེ་རིང་ང་གཉིས་ཀྱི་བརྙན་ཐུང་འདི་ག་རེ་ཡིན་ལབ་ན་ར། ཨ་ནི་ལབ་བསྟན་སྒྲོལ་མ་གི་སྐྱེས་སྐར་སླེབས་རེད་རེད། ཕྱི་ཟླ་12ཀྱི་ཚེས་ ཚེས་12། 12ལ་རེད་ར། ཨ་ནི་མོ་དེ་རིང་ངའི་ནང་ལ་ཧོབ་ཏེ་ག་ལ་སླེབས་ར། སྤུ་གུ་གཉིས་ཁྲིད་ནས། ཨ་ནི་ང་ཚོ་དང་པོ་སྐྱིད་པོ་ཕྱིན་ཏེ་ག་ལ་ཞིམ་པོ་ཞིམ་པོ་ཟ་འདི་ཕྱིན་ཏེ་ཡིན་པ། ཨ་ནི་དེ་རིང་ང་ཚོ་ཞོགས་ཀས་ཡར་ལངས་ནས་བྷི་རེག་ཕ་སི་ཚང་མ་དགའ་དགའ་བཟོས། ང་ཚོ་ག་ལ་ཟ། འདི་ཕྱིར་ང་ཚོ་ཡུ་ཊུབ་ཀྱི་བི་ཌིའོ་མང་པོ་བཟོས་ཡིན། ཨ་ནི་འདི་ཚང་མ་མཇལ་གྱི་ར། ཨ་ནི་ད་ལྟ་ང་གཉིས་ཀྱི་ཧོབ་ཏེ་ག་ལ་པི་ལན་ག་རེ་བྱས་ཡིན་ལབ་ན། མོ་གི་བར་ཐ་ཌེ་ལ་ང་ཚོ་ཐུག་ཡས་རག་ས་མ་རེད། ག་ཅི་ལབ་ན་ང་སྤུ་གུ་ཆེ་ག་ག་ ང་ལས་ཀ་དགོང་ཚ་ཡོད་མ་རེད། སྤུ་གུ་སློབ་གྲྭ་ཡོད་རེད། འདི་བྱས་ནས་ཐུག་ཡས་རག་ས་མ་རེད། འདི་བྱས་ནས་ང་གཉིས་ཀྱི་པི་ལན་ག་རེ་བྱས་ཡིན་ལབ་ན། ད་ལྟ་ང་ཚོ་ཕྱི་ལོགས་ལ་འགྲོ་ཡས་ར། རི་ག་ལ་གོམ་པ་རྒྱག་ག་འགྲོ་ཡས་ཡིན། འོ་འདི་ཚང་མ་འདི་བི་ལོག་མཉམ་དུ་སླེབས་ཀྱི་ར། རྗེས་ལ་གཟིགས་རོགས་གནང་། ཨ་ནི་ཕ་ག་ལ་ཚང་མ་འཁྱམ་ཚང་མ་བྱས་ཚར་ར། ང་ཚོ་མར་སླེབས་ར། མར་སླེབས་མོ་ལ་སར་པ་རའི་སི་ཅིག་སྤྲད་ཡིན། སར་པ་རའི་སི་དེ་ག་རེ་རེད་ལབ་ན། ཡ། ང་ཚོ་ཟ་ཁང་ཅིག་རི་ཛབ་བྱས་ཡིན་ར། ཟ་ཁང་ལ་ར། ཁ་ལག་གི་ཅིག་རི་ཛབ་བྱས་ཡིན། ཡ། མོ་ཧ་གོ་མ་རེད། ཡ། ཨ་ནི་ད་ཡ་ད་ཕ་གི་ག་རེ་བྱེད་དགོས་མེད། ང་ཚོ་གི་སར་པ་རའི་སི་དེ། ཡ། ད་ང་ཚོ་སྤྱིར་བཏང་གི་ད་ལྟ་ཀོ་རོ་ན་ན་ཚ་འགྲོ་དུས་ར། ཨ་ནི་ཁོང་ཚོ་གི་དེ་ཡ་ཁོང་ཚོ་གི་འདི་ནམ་རྒྱུན་དུ་བར་ཐ་ཌེ་སེ་ལི་བྷི་རེ་ཤན་བྱེད་པ་ནང་བཞིན་ཝིཤ་བྱེད་པ་ནང་བཞིན་ཁོང་ཚོ་བྱེད་ཀྱི་ཡོད་མེད་ཧ་གོ་མེད་ར། བཊ་ང་གཉིས་ཀྱིས་ཁོ་གི་ད་གིན་ཕོན་བཏང་ནས་བུག་བྱས་ཚང་མ་བྱས་ཚར་རེད། And just as a surprise ང་ཚོ་གིས་མོ་ལ་བར་ཐ་ཌེ་དེ་བྱས་ཡིན་ར། བར་ཐ་ཌེ་མཉམ་དུ་ཁ་ལག་ད། ཁ་ལག་གི། ཡ་ང་གཉིས་ཀྱི་ཐོག་ནས་མོ་ལ་ད་བར་ཐ་ཌེ་གི་གིཕ་ཊི་ད་ཌི་ནར་ཞིག་བཏང་ཡིན། མོ་གི་ཕེ་མི་ལི་སྤུ་གུ་གཉིས་དང་མོ་རང་ལ། ཨ་ནི་འོ་འདི་ཡིན།